ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཨོ་ཁེ། ད་རེས་ཡིག་ཚད་དེ་ཨམ་དུམ་བུ་ལེན་པ་ཅིག་ཞུ། ཨོ་རྔན་པ་ཟ་ས་རེད་ལ་ཡིན་མྱང་རེད་ལ་ཡིན། དེ། སློབ་སྦྱོང་ཡག་པོ་བྱས་ཨ་སློབ་སྦྱོང་། ཨ་ནི་ང་ལ་ཨོ་ཁེ། ད་ས་ད་བའི་ཅི་བྱེད་ད། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་ཊི་ཡུ་ཊུབ་ཅེ་ནལ་ལ། ནི་དེ་རིང་ཉིན་ཐོ་ཁོ་ག་རེ་ལབ་ན་དེ་རིང་། ངའི་ཨ་ཅག་གི་བུ་རྡོ་རྗེ་ནི་ཁོ་རང་ལ་སར་པ་རའི་ཛི་ཆུང་ཆུང་བྱས་ར། འོང་འདི་ག་རེ་ལབ་ན། ཨ་ནི་དེ། ཁོ་རང་བྱས་ནི་དེ་རིང་། བཀྲ་ཤིས་བདེ་ལེགས་ལ་ནི། ཁོ་རང་བྱས་དེ་རིང་ནི་བར་ཐ་ཌེ་ར། དེ་རིང་མ་རེད་ཁ་སང་སྔ་མ་ར། ཨ་ནི་བཏང་ཡ་ར་ཡ་མ་ར་ནི། དེ་བྱས་ནི་ང་ཚོ་གཉིས་ཀྱི་བར་ཐ་ཌེ་སར་པ་རའི་ཛི་དེ་ལ་ཁོ་རང་། ང་ཚོ་གཉིས་དེ་ལ་ཁ་ཟས་སྤྲད་ག་ལ་ཡ་ར་ཞོར་ལ་ཁོ་རང་ལ་ནི་ང་ཚོ་གཉིས་སར་པ་རའི་ཛི་དེ་ལ། འདི་ཁྱེར་ཡོད་དེ། ཀེག་དང་པོ་ངེད་ལ་ཀེག་གཏུབ་ཡིན་པས། དང་པོ་ངེད་ལ་ཀེག་གཏུབ་ག་ཀེག་གཏུབ་འགྲིག་ར། དེ་ཀེག་ཁྱེར་ཡོད་ར། མཉམ་དུ་དེ་ལ་ཁོ་རང་གི། ཁོ་རང་ལ་ཁ་ལག་དགའ་ཤོས་བྱས་ཀེ་ཨེཕ་སི་ཅིག་ཉོ་ནས་ཁྱེར་ལ་ཡོད་ར་ད་ཅི། ད་ང་ཚོ་གསུམ་དེ་ལ་དེ་རིང་ཁོ་རང་ཅིག་བར་ཐ་ཌེ་བཏང་ཡ་ར། ཚེ་རིང་། འདི་ཡང་ལ་བསྟན་ད་ཡང་ལ་རྡོ་རྗེ། ཡང་ལ་བསྟན་པས། ཏིས་པ་ཤ། ཨོ་ཁེ་ད་དེ་རིང་ང་ཚོ་ཁོ་ཅིག་བར་ཐ་ཌེ་ཡ་རྒྱུ་སྐར་ཆུང་ཆུང་བྱས་རེད་ཡ་དེ། ཀེག་ཆུང་ཆུང་ཅིག་ང་ཡ་རེད། ཡང་ལ་དེ་ད་དེ། ད་དེ། ད་སྐྱེས་སྐར་བཏང་ཡ་ད་དེ་རིང་བུ་རྡོ་རྗེ་ཅིག་ཨ་ནི་བདེ་བོ་ར། སློབ་སྦྱོང་ཡག་པོ་བྱེད་ཡ་སློབ་སྦྱོང་། ཡ་ཡིན་ད། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། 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 Happy birthday to you. Happy birthday to you. Happy birthday dear བསྟན་འཛིན་རྡོ་རྗེ། Happy birthday to you. ཡ་ཕུ་རྒྱབ། ཡ་ཝིཤ་བྱེད་ཝིཤ། ཁ་བཏགས་ཡོད་ཚེ་རིང་། ཡ། ཨོ་ཁེ། ད་རེས་ཡིག་ཚད་དེ་ཨམ་དུམ་བུ་ལེན་པ་ཅིག་ཞུ། ཡིག་ཚད་ནི་ཚེ་རིང་ངས་སྐྱོན་གོ་ར། དེ། ཨ་ནི་ཡ་བར་ཐ་ཌེ། ཨོ་ཁེ། ཚེ་རིང་ལོ་བརྒྱ། ཨ་ནི་གིཕ་ཊི་སྤྲད་ཤིག་ཡང་ད་ལྟ། ཨ་ནི་ཁོ་རང་ལ་སར་པ་རའི་ཛི་ཆུང་ཆུང་གིཕ་ཊི་ཅིག་སྤྲད་ར། དེ། ཨོ་རྔན་པ་ཟ་ས་རེད་ལ་ཡིན་མྱང་རེད་ལ་ཡིན། དེ། སློབ་སྦྱོང་ཡག་པོ་བྱས་ཨ་སློབ་སྦྱོང་། བརྩི་དགོས་མ་རེད། སློབ་སྦྱོང་ཡག་པོ་བྱས་ཨ། ཡ་ཡ། སློབ་སྦྱོང་། འཛིན་གྲྭ་12་ཕེལ་ཆགས་འདུག་ན་མྱངས་ཟེར་ཡ་ཁྱོད། རེད་མ་ར་ཚེ་རིང་། རེད་རེད་རེད། ང་ཚོ་གཉིས་གཅིག་པོ་ཅིག་མ་ད་ཁྱོད་རང་ཨ་མ་གི་རེ་བ་ཆེན་པོ་ར། ཨ་ནི་འཛིན་གྲྭ་12་ཐོན་སོང་ན་ཨ་ནི་ཚར་རེད་ནི། ཨོ་ཁེ་ད་ཀེག་གཏུབ་མང་པོ་མ་ལབ་ར་ཡག་པོ་བར་ཐ་ཌེ་ར། ཀེག་འདི་གཏུབ་པོ་མ་རེད་ཡ། ཨ་ནི། མང་པོ་ལབ་ཡ་མེད་ར། གཅིག་པོ་ཅིག་ཨ་འདྲ་ཟ་བྱས་ན་འགྲིག་བར། འདི་མ་མ་པི་ར། ཡ་དང་པོ། གཏུབ་ཚར་རེད་ད་ད་གཏུབ་ཡིན་པ་ཅི་ཞིག་ད་དང་པོ་སུ་ལ་སྤྲད། འདི་ལ་གཏུབ་ཡ་ར་མི་འདུག་འདི་ཚེ་རིང་ལ། རྡོ་རྗེ་ལ་སྤྲད་ད། ཚེ་རིང་ལ་སྤྲད་འདི་བར་གཅིག་པར། གཅིག་པ་གཉིས་རེད་ད། ཨ་ནི་ང་ལ་ཨོ་ཁེ། ད་རང་རང་། ཨོ་ཁེ། ཡ། ཡ། ཨོ་ཁེ་ད་ང་ཚོས་བར་ཐ་ཌེ་བཏང་ཚར་ཡ་ར། ད་འདི་ཀེག་འགྲོ་ས་ཆོག་ར། མགྱོགས་པོ་མགྱོགས་པོ་བཏང་གི། ཨ་ནི། ཡི་གེ་ཡག་པོ་སྦྱང་ཡ་ད་དུ་ཅི། འདི་མ་པི་ད། ཨ་ནི། ཨ་མ་ཐུ་བ་ལེ་སེ། འདི་ཁབ་ཏུ་ད་ད་དུ་ཅི། ཨ་མ་ཐུ་བ་ལེ་སེ། ཨ་ལེ་སྐྲ་དེ་ཚོ་ག་རེ། གཙང་མ་མི་འགྱུར་རོ་ཡ། གཙང་མ་ཅན་དེ་ཡར་ད་ལོ། ཨོ་ཁེ་ད། འདི་བྱས་ར་ཚེ་རིང་། ཀེ་ཨེཕ་སི་འདི་སྟོན། འདི་ཏིས་བྱས་ལ་ས་ན་འགྲིག་བར། ཡ། ད་ཁོ་རང་ཀེ་ཨེཕ་སི་པར་ཊི་རེད། ཀེ་ཨེཕ་སི་ཟ་ཡ་རེད་ལ་ཡིན་དེ་རིང་ཁོ་རང་། སྐར་མ་གཅིག་དགོས། འདི་དེ་ལ་ཚུར་བཞག་ཚེ་རིང་། འདི་མ་ཡ། འདི་བྱས་ན་ཡག་ས་མ་རེད། ཨོ་ཁེ་ད་ཁོ་རང་ཀེ་ཨེཕ་སི། བར་ཐ་ཌེ་ཉིན་མོ་ལ་ནི་ཀེ་ཨེཕ་སི་ཟ་ཡ་རེད། བར་ཐ་ཌེ་ཁ་སང་སྔ་མ་ཆགས་ཚར་ད་ཡིན་ན་ཡང་ཁོ་རང་སློབ་གྲྭ་ལ་ལ་བཏང་ཡ་རག་ཡ་མ་ར། ལེ། བར་གར་དེ་ཆགས་པས། ད་ཟ་ཡ་རེད་ལ་ཡིན་ཏེ། ཨ་ནི། ཡ་འདི་ག་འདྲ་འདུག་འདི་ཡིག་ཚད། ཡིག་ཚད་བཏང་རྒྱུ་རེད་ད། མ་རེད་ད། སློབ་སྦྱོང་ཡག་པོ་བྱེད་སློབ་སྦྱོང་། འགྲིག་ཡག་པོ་བྱེད་ཡ། ཏག་ཏག་རེད་ཞུ། ཨ་ནི་ཁྱོད་ཨ་མ་ལབ་འོ་ཡ། སང་ཉིན་གནངས་ཉིན་དེ་བ་ལ། གོས་ཐུང་དང་། ཇ་ཀེཊ་དེ་ཚོ་བསྐུར་ལབ་དགོས་ར། ཨ་མ་ལ་ཁ་སང་སྔ་མ་ངས་ལབ་ཡོད་ཡ། ཨ་མ་སླེབས་མི་གདའ། ཨ་ནི་ང་ཚོ་གཉིས་ད་ལྟ་ལས་ཀ་འགྲོ་ཐོན་ས་དེ་ཕྱིན་སླེབས་ཐུབ་མ་སོང་། ཨ་ནི། འདི་ཕར་ཕྱི་དང་། འདི་དང་འདི། འདི་སའིཌ་འདི་སའིཌ་ལ་འདུག་ཨོ་ཁེ། ད་འགྲིགས། འདི་ར། ད་ང་ཚོ་དེ་ལ་སྐྱིད་པོ་བྱས་བསྡད་དེ་ཁོ་རང་ཅིག་བར་ཌེ་ལ། གད་སྙིགས་འདི་ན་བླུགས་ཡ་ད་ང་ཚོ་ཕར་ཕྱི་ལོགས་འཁྱེར་འགྲོ་ཡ་ཚང་མ། ཨོ་ཁེ། ད་དེ་KFC་འགོ་བཙུགས་ཡ་རེད་ཁོ་རང་ཡ་དེ། ཏན་ཏ་ར། KFC བར་གར། འདི་ག་རེ། ཅི་ཀེན་བར་གར། ད་ད་ནང་ལོགས་ག་རེ། ཁ་ཕྱེ་ད། ཨོ་ཉང་སེ། ཨེཤ། ཨེཤ་ལ། ད་ཟ་ད་བའི་ཅི་ཆེ་ད། འོ་དེ། དེ་སུ་ལྟ་ད་འོ། ག་རེ་ཁྱོད་ངོ་ཚ་དུས་ཀྱི་འགྲོ་དེ། འོ། ག་འདྲ་འདུག་ཨ་ཅག་ཧེ། ཞིམ་པོ་འདུག་ལ། འདི་ཞིག་ལ་ཟེར་ཡ། འགྲིག་ཤ་རེད་མ་ཤེས་ཞིམ་པོ་ཞིམ་པོ་འདུག་ལ་ཡིན་མ་ལྟ་བུ། ནི་སྐད་ཅིག་ལ་ཡ། ང་ད་དེ་རིང་འདི་ལ་སླེབས་ར། ནི་དེ་འདོད་ཀྱི་ལ་རྔན་པ་འདྲ་བོ་སྤྲད། ནི་སྤུ་གུ་དེ་ཚོ་ལ་ཁ་ཟས་འདྲ་བོ་སྤྲད་ར། རེད་རེད་རེད་རེད། སྐྱིད་པོ་བྱུང་སོང་། ད་ང་ཚོ་གཉིས་དེ་ལ། བཀའ་དྲིན་གྱིས་ཡང་ཁོང་ཚོ་ལ་ཡང་སློབ་སྦྱོང་བྱེད་ཀྱི་དེ་ཁ་ཟས་ཅིག་ཟ་ཡ་རག་སོང་། རེད་རེད་རེད་རེད། ཡག་པོ་རག་ནི། སྐུ་ཞབས་ལ་དེ་བཀའ་དྲིན་རེད། རེད་རེད་རེད། ཨ་ནི་ཞོར་ལ་ང་ཚོ་གཉིས་བུ་རྡོ་རྗེ་ཐུག་ཡོད་ར། ཁོ་ལ་ཁ་ཚ་ཉི་མ་བར་ཌེ་བཏང་ཡ་རག་ཡ་མ་ར། རེད་རེད་རེད། དེ་རིང་སར་པ་རའི་སི་གིཕ་ཊི་ཆུང་ཆུང་ཅིག་སྤྲད་ནི་དེ། ཁ་ལག་ཆུང་ཆུང་ཉུང་ཉུང་ཅིག་ཁྱེར་ལ་ཡིན་པ། དེ་རེད། ཨ་ནི་ཁོ་རང་བར་ཌེ་མཉམ་དུ་བཏང་ཡ་རག་ཡ་མ་ར། འདི་བྱས་ནས་ནི་ཁོ་རང་ལ་དེ་རིང་སར་པ་རའི་སི་སྤྲད་ཡ་ར། ཨ་ནི་ཁོ་རང་བར་ཌེ་ཡིན་དུས་སློབ་གྲྭ་ནང་ལོགས་བསྡད་བསྡད་ར། ཨ་ནི་བཏང་ཡ་རག་ཡ་མ་ར། དེ་རིང་སར་པ་རའི་སི་ཆུང་ཆུང་ཅིག་ཨ་ཞང་གི་ངོས་ནས་ཡ། སློབ་སྦྱོང་ཡག་པོ་བྱས་ཡ་ད་ལོ། ཨ་ནི་མཉམ་དུ་རྔན་པ་ཟ་ཡ་པེ་ཤ་ཏིས་ཅིག་སྤྲད་ཡ་ར། རྔན་པ་ཆུང་དུ་མ་སོང་ཨ། སློབ་སྦྱོང་ཡག་པོ་བྱས་ར་ད། འདི་ལ་ག་ཁྲིད་ད། ཨ་རེ། སྤུ་གུ་ཆུང་ཆུང་རུ་འདུག་ད་ལོས་བྱས་ནས་ཟ་ཡ་ར་ད། ཨ་ནི་གཞན་པ་ཅིག་ལ་ཡ་ཚེ་རིང་། འདི་ག་རེ། འདི་བྲོ་བ་མེད་པ་ཆགས་ཏེ། བྲོ་བ་དེ་ཅིག་བརླག་ཚར། ཁོ། དེ་འདྲ། འདི་ཚ་པོ་ཚ་པོ་བྲོ་བ་ཞིག་ཡོད། ག་ད་ཡིན་ན། བཏུང་། པེབ་སི་གཞན་པ་ལས་ད་དྲག་ཨོ་ཁེ་དེ། ཨ་ནི་གཅིག་ལ་ད་ཚེ་རིང་། ཁོ་རང་ཐུག་ར་དགའ་བོ་བྱུང་ཟེར། དུས་ཚོད་རིང་པོ་ཅིག་ལ་ཐུག་ར་ཡང་། ཨ་ནི་ད་ཁྱེད་རང་བྱེད་དགོས་ཡ་གཙོ་བོ་དེ་ག་རེ་ཟེར་ན་ད་འཛིན་གྲྭ་12་ཀྱི་ཅིག་ཡིག་ཚད་དེ་འཕྲོད་པ་བྱེད་དགོས་རེད། རེད་རེད་རེད། ར། འཛིན་གྲྭ་12་ཡིག་ཚད་ད་ཨང་དང་པོ་མ་ལེན་ན་ཡ། གཉིས་པ་མ་ལེན་གསུམ་པ་མ་ལེན་ན་ཡ། ཡིག་ཚད་དེ་འཕྲོད་པ་བྱེད་དགོས་རེད་ཡ། མ་འཕྲོད་ན་ཨ་ནི་ཨ་མ་སེམས་པ་ཕམ་གྱི་རེད། ཨ་ནི་ཨ་ཞང་ཚོ་པའི་སེམས་པ་ཕམ་གྱི་རེད་ར། ད་ལྟ་སློབ་སྦྱོང་། ད་ལྟ་ཁོ་ཨ་འདི་ཁ་ལག་ཟ་འདུག་ཟེར་དེ་ལབ་དུས་ན་ཡང་ཁ་ལག་དེ་བྲོ་བ་ཞེ་དྲག་ཡོང་ས་མ་རེད། རེད་རེད་རེད། མ་རེད་ད། ང་ཚོ་གི་འདི་ལབ་འོ་མ་ད་ཁོ་ལ་ཡ། ཨང་ཀི་དང་པོ་ལེན་ཤོག་ཡ། གཉིས་པ་ལེན་ཤོག་གསུམ་པ་ལེན་ཤོག་ལབ་ནས་པེ་རེ་ཤར་སྤྲད་འོ་མ་རེད་ད། ཡིག་ཚད་འཕྲོད་ན་འགྲིག་འོ་རེད་ལབ་ཡ་ཆ། རེད་མ་རེད་ར། ཁ་ཤས་ཡོད་རེད་ད་ཡང་ཨང་ཀི་དང་པོ་མ་ལེན་ན། ཁྱོད་ཡ། ནང་ལ་ཁོ་ར་ཟླ་བ་གཅིག་བཞག་བཞག་ཡ་ལབ་ཡ་ཆ། ཁ་ཤས་ཕ་མ་སི་ཊིག་ཚ་བོ་དེ་ཚོ་གི་དེ་འདྲ་ལབ་ཡ་རེད་ཡ། ང་ཚོའི་ཡིག་ཚད་པ་སི་ཆགས་ན་འགྲིག་ས་རེད་ཡ། འཛིན་གྲྭ་12་ཡ་འགྲིག་ས་རེད་ནི། འོང་འདི་ལབ་ཡ་ལོ། འདི་ག་རེད་འདི་ཅི་ཀན། ཡག་པོ་ཡོད་ར་འདི། འདི་ཆེན་པོ་འདི་ར། སི་མོ་ཀི་དགའ་བོ་ཡོད་ཀི་འདི་དགའ་བོ་ཡོད། ག་རེ་འདི་ཞིམ་པོ་ཡོད། འདི་ཞིམ་པོ་ཡོད་ན་འདི་ཡོད་རེད། ལོས་བྱས་ནས་ཟ་འདི། ད་ང་ཚོ་ད་ལྟ་འདི་ལ་དེ་རིང་གཟའ་ཉི་མ་ར་འདི་བྱས་ནས་ནི་ཁོ་རང་ཁ་ལག་ལོས་ལོས་བྱས་ནས་ཟ་འདི་འདི་ཡོད་རེད་འདི་ལ་ཡོད། ང་ཚོ་གི་ཡང་འདི་ལ་ཡང་སློབ་གྲྭ་སྤུ་གུ་སྟོན་ཡ་འདྲ་བོ་དང་ཨེ་འདྲ་ག་གོ་ཆིག་མི་དང་ང་རང་གི་ཨ་ཅག་གི་བུ་མཉམ་དུ་ཁ་ལག་ཟ་བསྡད་དུ་ཡོད་ར། འདི་སློབ་གྲྭ་སྐོར་ལ་ད་ག་རེ་གོ་ཆེ་ལ་ཡོད་མི་ད་ཡང་མི་འདུག་འདྲ་མི་འདྲ་ལ་ཡོད་རེད་མ་རེད། ཁོ་རང་མཉམ་དུ་ཐུག་ཡིན། ཁོ་རང་མཉམ་དུ་ཁ་ལག་ཟ་བསྡད་དུ་ཡོད་རེད། འདི་པེ་རི་ཝེ་སི་ཡོད་ཀྱི་རེད་ར་ར། ད་ཡང་སློབ་གྲྭ་འགྲོ་སྟོན་སློབ་གྲྭ་སྤུ་གུ་དེ་ཚོ་སྟོན་ན་ཡག་པོ་ཡོད་མ་ར་ར། སློབ་གྲྭ་ནང་ལོགས་སྟོན་སློབ་གྲྭ་འཛིན་གྲྭ་སྟོན་ཡ་གཅིག་ཡོད་ད། འདི་ཚོ་སྟོན་གྱི་མེད། ང་རང་སོ་སོ་སྤུན་ཀྱག་བུ་གི་སྤུན་ཀྱག་བུ་མོ་གི་བུ་ཐུག་པ་ལ་ཡིན་ར་འོང་འདི་ལ་སྐད་ཆ་བཤད་བསྡད་དུ་ཡོད་ར། འོང་འདི་ཁྲིམས་འགལ་འགྲོ་རེད་བསམ་གྱི་མི་འདུག་ཡ། རེད་མ་རེད་ར། གཟའ་ཉི་མ་རེད། གཟའ་ཉི་མ་རེད། ཕྱི་ལོགས་ལ་མ་ཁྲིད་ན་ནང་ལོགས་བསྡད་ལ་ད་ཁྱེད་ཡོད་ཀྱི་མ་རེད་བསམ་གྱི་འདུག་འོང་འདི་ཡང་ཁྱེད་རྣམ་པ་ཚོ་ཡང་འདྲ་མི་འདྲ་མ་བསམ་ལ་བྱེད་ལ་ཡ་ར། འདི་པ་རའི་ཝེ་ཊི་རེད་ལ་ཡིན་སྒེར་རེད་ར། ཡ་ཡ་དེ་ད་ཁོ་རང་ཆོས་དུ་ཡོད་རེད། བསམ་བློ་ག་རེ་བཏང་དེ་བས། ཁོ་བསམ་བློ་ཞེ་པོ་བཏང་གི་འདུག་ཡ། ལེ་ལེ་བྱས་ནས་ཟ་ལོ། ཁོས་པའི་བསམ་བློ་བཏང་དེ། ཁྱེད་བསམ་བློ་ག་རེ་བཏང་དེ། ད་ཡིག་ཚད་ཆི་འདྲ་རེད་ཡོད་ན་དེ་བསམ་བློ་གཏོང་འདུག་ཨ་ལེ། ཡིག་ཚད་ག་འདྲ་ཆགས་ཡོད་ན་བསམ་གྱི་འདུག་ལ་ཟེར་རྡོ་རྗེ། ཁོ་རང་ལས་སུ་ཨོ་ཙི་འགྲོ་འདུག་ཡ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 ག་པོ་འགྲོ་ས་ར། ཨོ་ཁེ་འགྲིག་གོ་རེད། བོར་ཌི་ར་བོར་ཌི། སྤྱི་ཟླ་ག་ཚོད་ལ་རེད། གཉིས་པའི་ 26། ཨ་ལེ་ལོ་གསར་རྗེས་ལ་རེད་ད། ལོ་གསར་སྐབས་ལ་ཐུག་ག་སླེབས་གོ་ལོ། ནི་ལོ་གསར་ཚེས་པ་གཉིས་གསུམ་ཟེར་བ་ལ་ཐུག་ག་སླེབས། ལོ་གསར་ཚེས་པ་3་ཟེར་བ་ལ་ཐུག་ག་སླེབས་གོ་ལ། ཡ་ཡ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ། ད་ང་ཚོ་ད་ལྟ་འདི་ལ་ཁ་ལག་ཟ་སྐྱིད་པོ་བྱས་བསྡད་ཡོད། ཨ་ཅག་གི་བུ་མཉམ་དུ་ཡ། ཨ་ནི་ཁོ་རང་གིས་ད་ལྟ་ང་ཚོ་གི་བར་ཐ་ཌེ་སར་པ་རའི་སི་བར་ཐ་ཌེ་ཆུང་ཆུང་ཅིག་བཏང་ཡོད་ར། ཨ་ནི་ཁོ་རང་དགའ་སོང་ར། ཨ་ནི་དགའ་ན་འགྲིག་ས་ར་ར། ཨང་འདི་རེད་ད་མི་ཚེ་ལ་ཡ། ཨ་ནི་ཁོ་རང་སློབ་སྦྱོང་ཡག་པོ་བྱེད་ཡིན་ལབ་སོང་ར། ཨ་ནི་མཉམ་དུ་ཁོ་རང་ད་འཛིན་གྲྭ་12་དེ་ཕེལ་མ་ཆགས་འགྲིག་ས་རེད་ཡ། ཨ་ནི་འདི་ཁོ་རང་གི་ཨ་མ་གི་རེ་བ་ར། དཀའ་ལས་བརྒྱབ་ནས་སློབ་གྲྭ་བཏང་ས་རེད། ཨ་ཞང་གཉིས་ཀྱི་རེ་བ་རེད་ཡ། ཨང་འདི་རེད་ར། སྤོ་བོ་གི་རེ་བ་རེད་ད། རེད་རེད། ཨ་ནི་ང་ཚོ་མཉམ་དུ་ད་ལྟ་ཁ་ལག་ཟ་སྐྱིད་པོ་བྱས་བསྡད་ཡོད། ཨ་ནི་ཏིས་ཅིག་ལ་ང་ཚོ་ཡར་འགྲོ་ཡ་ཡིན། ལེ། ང་གཉིས་ཁ་ལག་དུས་གཅིག་རེད་མི་ཤེས་ས་ཡིན་མེད། ང་ཚོ་གཉིས་ཌའེ་ཊི་རེད། ཌའེ་ཊི་ཌའེ་ཊི། ཁྱི་ཁྱོད་ད། ཁྱི་ཁྱོད། ཁྱི་ཁྱོད། ལེ། ཁོ་རང་དེ་ད་ད་ལྟ་ཟ་ཐུབ་མ་སོང་ར། རྐང་གཅིག་ཟ་ཡིན་མེད། ཕ་ས་འབྱོར་པས། ཡ་ཡ་ཡ། རེད་རེད། ཨོ་ཁེ། ཕ་ས་ལོ། ལག་པ་འཛག་ཁོ་ར་དེ་ཁྱེར་འདུག་ན་ཡག་དང་། འདི་བི་ཁེ་ནི། དེ། བར་ཐ་ཌེ་ཀེག་རག་ཡོད་ཀྱི་མ་ར། རོགས་པ་ཚོ་བར་ཐ་ཌེ་ཀེག་རག་ཡོད་ཀྱི་མ་ར། ཧོན་དེ་ཁེ། ཨོ་ཁེ། ནི་ཁྱེད་རང་དེ་ཡ་ད་ད་ལྟ་ཟ་མ་ཐུབ་ན་ཨ་ནི་ཡང་དེ་རོགས་པ་ཚོ་ལ་སྤྲད་ར། མཉམ་དུ་ཟ། འདི་ཁ་ཏ་འདི་ཉར། ཨ་ནི་འདི་ཁྱོད་རང་ཡ་རོགས་པ་མཉམ་དུ་འདི་ཏིས་ཏིས་ཤེར་བྱས་ལོ། ཨ་ནི་གཞན་པ་ཅིག་ལ་ཡ། ད་ལ་མེད་ད་སབ་སི་ཀ་རའིབ་བྱེད་དོ། སབ་སི་ཀ་རའིབ་བྱེད་ད་རེད། སུ་ལ། སུ་ལ་སབ་སི་ཀ་རའིབ་བྱེད་ལེ། ཨ་ལེ་ནི་ཨ་མ་ལ་ཅིག་ལ་ཡ། ཨ་མ་ལ་ག་ལ། ཅིག་ལ་ད་ཨ་མ་ལ་མེ་སེ་ཇི་ག་ལེ། མ་རེད་ཨ་མ་ལྟ་དེ་ཡོད་ར། ལ་རོ་མེ། ཁྱོད་གདོང་པ་མཐོང་ར་ནི། ཨ་མ་ལ་ཅིག་ལ་ད། ལབ་ལ་མགྱོགས་པོ་ལ། ཨོ། སེམས་ཁྲལ་མ་བྱེད་ལ་ས་མ་ལ་ཡ། དེ། ཁྱོད་རང་གི་བུ་རྡོ་རྗེ་ལ། བུ་རྡོ་རྗེ་གིས་ཁྱོད་རང་ལ་སེམས་ཁྲལ་མ་བྱེད་ལ་ཟེར་ར། ཁོ་རང་ཡིག་ཚད་ཁྲག་ཁྲག་སྤྲད་འོ་ལ་ཟེར་ར། ར་འོང་དེ་ར། ཨོ་ཁེ་ལ་ཟེར་ད་ཁྱོད་རང་ལ་ཟེར་ད། ཡིག་ཚད་འཕྲོད་མ་སོང་ན་དེ་ལ་པུ་རུབ་ཚང་མ་ཡོད་རེད་ད་ད་ཡ། ར་ཚེ་རིང་། རེད་ད། པུ་རུབ་གང་ཚ་ཡོད་རེད་ད། ད་ང་ཚོ་དེ་གད་སྙིགས་དེ་ཕར་འཁྱེར་འགྲོ་ཡ་ར། ང་རང་ཚོ་གད་སྙིགས་ནང་ལ་ཕར་བླུག་ཡ་ར། ཨོ་ཁེ། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ནི་སྟོན་གི་སྟོན་གི་བྱེད་དགོས་ནི། ཐ་མ་ག་ལ་ཡ་ལ་ཚུར་ལྟ་ད་རྡོ་རྗེ། ཐ་མ་ག་ལ་ཡ་ལ་ན། སློབ་སྦྱོང་ཡག་པོ་བྱེད། ཨ་ནི་གཙང་སྦྲ་ཡག་པོ་བྱེད་ར་སློབ་གྲྭ་ནང་། ཨ་ནི་རྒན་ལགས་འདི་ཚོ་ཁ་ཡག་པོ་ཉན་ལོ། ཨ་ནི་སློབ་གྲྭ་ཕྲུ་གུ་མཉམ་དུ་འཁྲུག་པ་ནམ་ཡང་མ་འཛིང་ཨ་ལོ། ག་དུས་ན་བཟོད་པ་སྒོམ། ཡག་པོ་བྱེད་བསྡད་ལོ། སློབ་སྦྱོང་ཡག་པོ་བྱེད། ཨ་ནི་འཛིན་གྲྭ་12་པཱ་སི་བྱ་ཡ་རེད་ད་ད་ལོ། པཱ་སི་ལ་སི་ད་ཡིན། ནང་གི་དང་པོ་གཉིས་པ་གསུམ་པ་འགྲོ་ལ་མེད་ད་པཱ་སི་བྱ་ཡ་རེད་ད་ལོ། ཨོ་ཁེ། ཡ་ཡ་ཨ་ནི་སྟོན་གི་སྟོན་གི་བྱེད་དགོས་ཚང་མ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ད་ད་ཚེ་རིང་དང་ང་ཚོ་གཉིས་ནང་ལ་འབྱོར་ཚར་སོང་ར། ཨ་ནི་དེ་རིང་འགོ་པ་པོ་ལ་ཨ་ནི་ལས་ཀ་ཧང་སང་ཡག་པོ་བསྒྲུབས་སོང་ར། ཨ་ནི་མཉམ་དུ་སློབ་གྲྭ་ཕྲུ་གུ་ཚོ་ལ་ཨ་ནི་ཁ་ཟས་སྤྲད་རག་སོང་ར། ཨ་ནི་ཞོར་ལ་ང་ཚོ་གི་ཨ་ཅག་གི་བུ་རྡོ་རྗེ་ཨ་ནི་བར་ཐ་ཌེ་ཉི་མ་གཅིག་གཉིས་སྔོན་ལ་ར། ཨ་ནི་ང་ཚོ་གཉིས་དེ་རིང་སར་པ་རའི་སི་ཆུང་ཆུང་ཞིག་སྤྲད་ར། ཁོ་རང་ལ་ཨ་ནི་ཁོ་རང་ཧང་སང་ཡག་པོ་དགའ་སོང་ར། ཨ་ནི་དེ་འདྲ་སོང་ཙང་ང་ཚོ་གཉིས་པའི་དཔེ་སེམས་པ་དགའ་སོང་ར། ཨ་ནི་ག་ལ་ཡ་ལ་ན་ད་ལྟ་སློབ་གྲྭ་ཕྲུ་གུ་ད་ལྟ་འཛིན་གྲྭ་10་པ་དང་12་ཀོ་ཅིང་ལ་བསྡད་མཁན་དེ་ཚོ་ཨ་ནི་སྤྱི་ཟླ་2་པ་ལ་ཨ་ནི་ཁོང་ཚོ་ཡིག་ཚད་རེད་ད། བོར་ཌི་ཨེག་ཛམ་རེད་ད། ཨ་ནི་ཚང་མ་ལ་all the best ལབ་ཡ་ར། ཚང་མ་ཤུགས་རྒྱག་རོགས་བྱེད། ཨ་ནི་ཡིག་ཚད་ཡག་པོ་སྤྲད་རོགས་བྱེད། ཨ་ནི་སོ་སོ་ད་ལྟ་ཟླ་བ་གཉིས་ཀོ་ཅིང་འདི་ར་བསྡད་པའི་རིང་ལ་ནི་སློབ་སྦྱོང་ཡག་པོ་བྱེད་རོགས་བྱེད་ལབ་ཡ་ར། རེད་མ་རེད་ཚེ་རིང་། རེད་རེད་རེད། ཨ་ནི་ཨ་ནི་ད་དེ་རིང་གི་འཚོ་བ་དེ་ཡག་པོ་རེད་ཟེར་གོ་ནས་མར་འགྲོ་བ་དང་དེ་འགྲོ་ཚར་དུས་སྐབས་སུ་ནི་དེ་དོན་དག་དེ་འགྲོ་ག་འགྲོ་རེད་ར། རེད་རེད་རེད་རེད། དོན་དག་དེ་འགྲོ་ག་འགྲོ་དུས་སྐབས་སུ་དོན་དག་འགྲུབ་སོང་། ཨ་ནི་སྤུན་ཀྱག་བུ་མོ་གི་ཅིག་བུ་ཆེ་ཡ་དེ་ཐུག་སོང་། ཨ་ནི་ཁ་སང་གཟའ་དེ་རིང་གཟའ་ཉི་མ་ར། རེད་རེད་རེད། དེ་ཡིན་དུས་སྐབས་སུ་ནི་ཅིག་དེ་སྤུ་གུ་དེ་ཐུག་ཨ་ནི་ཁོ་རང་གི་ཅིག་བར་ཐ་ཌེ་དེ་ཁ་སང་ཉི་མ་ནས་བཏང་ཚར་རེད། རེད་རེད་རེད་རེད། དེ་ཡང་དེ་ཁོ་རང་སེམས་ང་གཉིས་མིན་ན་ལས་འོང་དུས་སྐབས་སུ་ཁ་སང་ཉི་མ་ང་གཉིས་འགྲོ་ཡ་རག་ཡ་མ་རེད། རེད་རེད་རེད། དེ་ཡིན་དུས་སྐབས་སུ་ནི་དེ་རིང་རྔན་པ་འདྲ་བོ་ཆུང་ཆུང་ཅིག་ཁྱེར་ཨ་ནི་ཁོ་རང་སྤྲད་དུས་སྐབས་སུ་ཁོ་དཔེ་དཔེ་དགའ་སོང་ར། རེད་རེད་ཨ་ནི་ཁོ་རང་ལ་ང་གཉིས་ཀྱིས་བསླབ་བྱ་འདྲ་བོ་རྒྱག་ཡོང་ང་ནི་ཁོ་རང་ཡིག་ཚད་དེ་ཡག་པོ་གཏོང་ཤོག་ཨ་མ་དང་ཁོ་ཚོ་ལ་བསམ་ཤེས་དེ་ཚོ་བྱེད་ལ་ནི་ཡིག་ཚད་གཏོང་ཤོག་ནི་ང་ཚོ་ཚང་མ་ནང་མི་ཚང་མ་དགའ་གི་རེད། ཨ་ནི་སྤོ་བོ་དཔེ་དགའ་འགྲོ་རེད་ལ་ཡིན་པ། རེད་རེད་རེད། སྤོ་བོ་གིས་ཁ་སང་མི་གཉིས་ཡ་སྐད་ཆ་དྲིས་དུས་དོ། ཁོ་ཡིག་ཚད་ག་འདྲ་རེད་འོ་ན་ཁོ་ཡིག་ཚད་ག་འདྲ་རེད་འོ་ན་ལ་ནི་སྐད་ཆ་དྲིས་དུས་དོ། རེད་རེད་རེད། ཨོ་ཨ་ནི་བྱེད་དུས་སྐབས་སུ་ནི་ཁྱོད་སྐྱིད་པོ་ཆགས་རེད་ལ་དུས་སྐབས་སུ་ནི་ཁོ་གིས་ཡ་ཡ་སྣང་དག་ཡོད་ས་མེད་སྣང་དག་ཡོད་ས་མེད་རེད། རེད་རེད་རེད་རེད། ནི་ད་ག་རེ་རེད་བ་གང་ཞིག་ལས་དུས་ཁོ་རང་གིས་ཧ་གོ་མ་ར་ཡང་། ཡ་ཡ་ནི། རེད་རེད་རེད། ཨོ་ཁེ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་ནི་མཐའ་མ་དེ་ལ་ག་ལ་ཡ་ལ་ན། ཡ་ག་ལ་ཅིག་དགོས། མཐའ་མ་དེ་ལ་ག་ལ་ཡ་ལ་ན་ནི་ཚང་མ་སོ་སོ་ནང་མི་དང་ཕ་མ་སྤུན་མཆེད་ཨ་ནི་གྲོགས་པོ་གྲོགས་མོ་མཉམ་དུ་འཆམ་པོ་བྱས་ནས་བསྡད་རོགས་བྱེད་ལབ་ཡ་ར། ཨ་ནི་འོ་འདི་ལབ་ཡ་ཡིན། ཨ་ནི་སང་ཉིན་ཨ་ནི་ཡང་ང་ཚོ་གཉིས་ལ་ད་ལྟ་ཁ་ཟས་ཅིག་ཨོ་ཌར་སླེབས་ཟེར་ར། ཨ་ནི་ལས་ཀ་འགོ་བཙུགས་ཡ་ར། རེད་རེད་རེད། ཨ་ནི་ཚང་མ་ལ་ཨ་ནི་རྒྱབ་སྐྱོར་བྱེད་པ་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཨ་ནི་ ཚོགས་མི་གསར་པ་ཡིན་ན་སབ་སི་ཀ་རབ་བྱས་དྲན་པ་མ་བརྗེད་རོགས་གྱིས། ཨ་ནི་ཚོགས་མི་རྙིང་པ་ཡིན་ན་མུ་མཐུད་ནས་ང་ཚོ་ཉིན་བཞིན་བརྙན་ཐུང་ལྟ་རོགས་བྱེད་ལབ་ཡ་ར། རེད་རེད་རེད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ནི་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཨ་ནི་ཚང་མ་ཚེ་རིང་། བཱའི་བཱའི། ཊ་ཊ།